གསལ་གྱི་འདུག་ཨ་ལ། ཨ་ནི་གཞི་རྩའི་ང་ད་ལྟ་University of Chicago སང་ཉིན་སྐད་ཆ་བཤད་ག་སླེབས་པ་རེད། ཨ་ནི་ཁོ་རང་ཚོ་འདི་གསལ་བསྒྲགས་བྱས་ཚར་བའི་གཞུག་ལ། ཨ་ནི་ས་གནས་གང་ས་སྤྱི་མཐུན་ཚོགས་པ་ཚོགས་གཙོ་བསྟན་འཛིན་འཇམ་དབྱངས་ལགས་ངའི་གཞུང་འབྲེལ་ཨི་མེལ་ཟེར་གྱི་རེད་བ། ངའི་སློབ་གྲྭའི་ཨི་མེལ་སླེབས་བསྡད་ཤག་དེ་ཤི་ཀ་གོ་མི་མང་ཅིག་ཐུག་ཐུབ་ན་ཟེར་གྱི་འདུག་ཨ་ནི་ངས་ཨོ་ཡིན་ད་ཡིན་ཟེར་ཞུས་ཡིན། ཨ་ནི་སྔོན་མ་ང་དེ་སླེབས་པའི་སྐབས་ལ་མའི་ནས་ཌིག་རི་གྲང་མོ་ཅིག་ཆགས་པའི་སྐབས་ཚོགས་ཁང་ད་ག་རང་སླེབས་མྱོང་། དེ་དུས་ག་ལ་ང་ཐུག་པ་ཞིམ་པོ་ཞེ་པོ་ཞིག་རག་སོང་། ཐུག་པ་དེ་ཡོད་ན་ང་ཡོང་གི་ཡིན་ཞུས། ཐུག་པ་ཡོད་ཟེར་གྱི་འདུག་ལགས། དེ་ནས་ན་ནི་ང་ཡོང་ཆོག་ཟེར་དེ་བཅར་བསྡད་ཡོད། ངས་ཐུག་པ་ད་གིན་ཡར་མར་ཞེ་པོ་དེ་ད་མཐོང་ཡ་ཐབས་མི་འདུག་དེ་ཞུ་གི་འདུག་ད་རེས་དེ་ཨ་ནི་ཉིན་གུང་རྒྱབ་ལ་གནམ་གྲུ་བབས་པ་དང་ཨ་ནི་ངའི་གནམ་གྲུ་ཐང་དེ་ག་རེ། MDW རེད་པས། ཁ་སང་ལ། མིཌ་ཝེ་འདི་རེད་ཤག་ཨ་ནི་ཕ་གི་University Chicago ཁོང་ཚང་ཚོ་ལ་ན་Southwest Airlines Boston ཐད་ཀར་ཡོད་རེད། ཨ་ནི་མིཌ་ཝེ་འདི་University Chicago ཐག་ཉེ་བོ་རེད་ཟེར་གྱི་འདུག་ཕ་ནས་ཡོང་ན་ཟེར། བསྟན་འཛིན་འཇམ་དབྱངས་ལགས་དང་ཨ་ནི་ཟླ་བ་ལགས་ཁོང་རྣམ་པ་ཕེབས་ཤག་གནམ་གྲུ་ཐང་། ཨ་ནི་བོད་པ་ཚོ་ག་པར་ཡོད་རེད་ལབ་པས། ཨ་ནི་ཤི་ཀ་གོ་ནོར་ཐི་ལ་ཡར་ཡོད་རེད་ཟེར་ཡོད་རེད་བ། ཁོ་རང་ཚོ་ཚུར་གཅིག་དེ་ཕྱེད་ཀ་སྔོན་ཐོན་ཡིན་པས། ད་དུང་ཏོག་ཙམ་རྗེས་ལུས་ཐེབས་སོང་ཟེར་འདུག་རེད་ཤག་ང་ཚོ་ནོར་ཐི་ལ་ཡར་མོ་ཊ་ནང་ཡར་སླེབས་མ་ཤོར་ཊ་ར་ཕིག་ཞེ་པོ་ཞིག་འདུག་བ། འདུག་བ་ལ། ཨ་ནི་འདི་ཡིན་དུས་སྐབས་ལ་ཨ་ནི་ཤར་རྒྱག་སླེབས་བྱས་ཏེ་ཟླ་བ་ལགས་ནང་ལ་ཨ་ནི་ཉིན་གུང་ཞལ་ལག་རང་ང་རག་གོ་མ་རེད་བ། ཕ་གིར་འགྲོ་ན་ཟེར་དེ་ངས་ཡིན་དེ་ཡིན་ཞུས་ཡིན་པ། ཁོང་ཁ་སང་བོ་སི་ཊོན་གནམ་གྲུ་ཐང་ནས་བར་གར་ཅིག་ཟ་དགོས་ཡོད་ན་མེད་ན་བསམ་སོང་ཡོད་རེད་བ། ཆུ་ཚོད་12་ཆེ། ཆུ་ཚོད་12་ལ་ནི་བོར་ཌིང་བྱེད་འགོ་བཙུགས་ཀྱི་འདུག་བ། ཨ་ནི་ངས་མ་ཟ་ཟུས་ལས་ཏག་ཏག་བྱས་བཞག་འོ། མོག་མོག་ཞིམ་པོ་ཞེ་པོ་ཞིག་བྱུང་སོང་། དེ་ད་ལྟ་ངས་ཐུག་པ་ས་ཆ་བཞག་ཡོད་ད། ཨ་ནི་ད་རེས་དེ་ག་སོགས་རེད། གཙོ་ཤོས་ཤོས་ད་ང་ཚོའི་བླ་ན་མེད་དབུ་ཁྲིད་གོང་ས་མཆོག་ལ་ད་གུས་ཞབས་དབང་དུ་བཏང་བའི་ཐོག་ནས་འདི་ནས་སྐྱབས་གནས་དགེ་འདུན་གྱི་སྡེ། དེ་སྲི་ཞུ་ལས་བྱེད་ཟུར་པ་རྣམ་པ་གཙོས་པའི་ཨ་ནི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ། ཨ་ནི་མི་མང་རྣམ་པ། དམིགས་བསལ་གཞོན་སྐྱེས་རྣམ་པ་ཚང་མ་ལ་ད་ངས་ད་རིང་ཤི་ཀ་གོ་བཅར་ཡ་རག་པ། རྣམ་པ་ཚང་མ་མཇལ་ཡ་རག་པ་དེ་ལ་ངས་སྙིང་ཐག་པ་ནས་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན་ལགས། བརྗོད་གཞི་རྫིག་པོ་ཞེ་པོ་བཞག་བཞག་ཡོད་རེད་བ། ད་ག་ས་བོད་དོན་ལས་འགུལ་སྤེལ་ཡ་ལ་ཨ་ནི་མི་རེ་ངོ་རེ་ནས་ག་རེ་བྱེད་ཡ་ཡོད་རེད་ཟེར་ཡ་དེ་རེད། དེ་རེད་ལགས། ད་འདི་ལྟར་མ་མཁྱེན་པ་ཅི་ཡང་ཡོད་མ་རེད་བསམ་གྱི་འདུག་ཚང་མས་ཀྱི་རེད་བ། ཨ་ནི་ཡང་བཀའ་མོལ་གནང་གནང་བ་རེད། ཡིན་ནའི་ཡང་ད་ཉེ་ཆར་ང་ཚོས་ཀྱི་ད་མིག་དཔེ་བལྟས་པ་ཡིན་ན། ཨ་ནི་འཛམ་གླིང་ནང་ལ་གནད་དོན་ཆེ་ཤོས་གཅིག་སྒང་ལ་ཨ་རི་ནང་ལ་ཡིན་པ་ཡིན་ནའི་ཡང་མཐོ་སློབ་ནང་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཤིག་སུ་ལ་ཡོང་གི་འདུག་ཟེར་བ་ཡིན་ན། པ་ལི་སི་ཐན་གྱི་གནས་ཚུལ་དེ་ཆགས་ཡོང་འདུག་བ། ད་ལྟ་ཟེར་ཡ་ལ་ཨ་རི་ནང་ལ་ཡུ་ནི་ཝར་སི་ཊི་ཁག་ནང་དུ་སློབ་ཕྲུག་ནང་ལ་བརྒྱ་ཆ་50 60 70་གིས་པ་ལི་སི་ཐན་ཁོ་རང་ཚོ་རྒྱབ་སྐྱོར་བྱེད་དགོས་རེད་ཟེར་གྱི་འདུག་ཁ་སང་ཡུ་ནི་ཝར་སི་ཊི་ཁག་འགའ་ཤས་སླེབས་སོང་། ཚང་མ་ལ་དཔེ་མཛོད་ཁང་དང་འདི་ག་ལ་བེད་ཁོ་ར་འདི་སྦྱར་ཏེ་བཞག་ད་ཡུ་ནི་ཝར་སི་ཊི་གི་འགན་འཛིན་དང་དགེ་རྒན་ནང་ལ་ཨ་ནི་ཡང་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོད་རེད་ད། དམིགས་བསལ་རོགས་དངུལ་གནང་མཁན་དང་དེ་འདྲ་རྣམས་ཤུགས་ཆེན་པོ་ཞིག་རེད། ཡིན་ནའི་སློབ་ཕྲུག་ནང་ལ་ཨ་ནི་རྒྱབ་སྐྱོར་དེ་པ་ལི་སི་ཐན་ལ་ཤུགས་ཆེ་ཡོད་རེད། ཉེ་ཆར་ཧིའུ་སི་ཊོན་ལ་ཁོ་རང་ཚོ་རྒྱབ་སྐྱོར་བྱེད་ཡ་གི་ལས་འགུལ་ཞིག་སྤེལ་སོང་བ། སྤེལ་ནང་ལ་མི་ཁྲི་ལྔ་སླེབས་འདུག་གོམ་བགྲོད་བྱེད་མཁན། ལོན་ཌོན་ལ་ཁྲི་ལྔ་ཡོད་རེད་བ། པེ་རིས་ལ་ཁྲི་གསུམ། ཌི་སི་ལ་ཁྲི་གཅིག་སྟོང་ཕྲག་ནིའུ་ཡོག་ལ་ཁྲི་གཉིས། བྱས་བྱས་དང་ཚོ་ཁྲི་དང་ཁྲི་ཁྲི་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ད་ག་རེ་བྱས་ནས་རེད་ཟེར་དུས་ད། ག་འདྲས་ཁོ་རང་ཚོར་རྒྱབ་སྐྱོར་འདི་འདྲ་ཆེན་པོ་རག་གི་ཡོད་རེད་ཟེར་དུས། ད་དེ་བགྲོ་གླེང་ཆེན་པོ་ཞེ་དྲག་རེད། ད་འདི་ཡོད་རེད་བ། འདི་ནང་འགྲོ་དེར་གཞི་རྩའི་ཡང་ཁོ་ཨི་ཟི་རེལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་སློབ་ཕྲུག་ནང་ལ་པ་ལི་སི་ཐན་རྒྱབ་སྐྱོར་བྱེད་མཁན་མང་ང་འདུག་བ། དེ་ག་རེ་རེད་ཟེར་ཡོང་དུས་སྒང་ལ་ པ་ལི་སི་ཐན་ཁོ་རང་ཚོ་གི་ཐབས་ཇུས་ཅིག་བསྒྲིགས་པ་རེད། ཐབས་ཇུས་དེ་བསྒྲིགས་ཚེ་ལོ་10་ཕལ་ཆེར་15་འགྲོ་གི་ཡོད་ས་རེད། དེ་སྔ་ཡིན་པ་ཡིན་ན་ད་ཨ་རི་གཞུང་གིས་ཨི་ཟི་རེལ་གཞུང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ལོ་རེ་རེ་ལ་ཌོ་ལར་བི་ལིན་གསུམ་གསུམ་གནང་གི་ཡོད་རེད། ད་ཨ་རི་གཞུང་གིས་ཨི་ཟི་རེལ་ལ། ཨི་ཟི་རེལ་ཁོ་རང་ལུང་པ་དཔེ་ཕྱུག་པོ་རེད་ད་ཅི་ད་རེད་བ། ཨ་ནི་ཨི་ཟི་རེལ་ལ་ཨ་ནི་མི་འབོར་ས་ཡ་6་ཡོད་ཟེར་གོ་རེད། ས་ཡ་6་7་ཡོད་ཟེར་གོ་རེད། ད་བི་ལིན་གསུམ་ལབ་དུས་སྒང་ལ་ཨི་ཟི་རེལ་མི་རེ་རེ་ལ་ཨ་རི་གཞུང་གིས་ཌོ་ལར་500་500་གནང་གོ་རེད་ད། ཡིན་ནའི་གོ་ལག་ཆ་སྒང་ལ་ད་མི་ལི་ཊ་རི་ཨེ་ཌི་རེད་མང་ང་དེ། དེ་ག་རེ་སྟོན་གོ་རེད་ཟེར་ན་ཨ་རི་གཞུང་ནང་ལ་གྲོས་ཚོགས་ནང་ལ་ཨི་ཟི་རེལ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་པ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ནས་ཨི་ཟི་རེལ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་བ། ཡིན་ན་ཡང་ད་པ་ལི་སི་ཐན་འདི་གིས་ཁོ་རང་ཚོ་ག་རེ་བྱེད་འདུག་ཟེར་ན། ད་ཁོ་རང་ཚོ་ད་འདི་ཨ་རིའི་གནས་སྟངས་ཧ་གོ་གི་ཡོད་རེད་བ། དེ་འདྲས་རེད། ད་ཁོ་ཚོས་ག་རེ་བྱེད་དགོས་འདུག་ལབ་པ་ཡིན་ན། ད་ཁོ་རང་ཚོ་གི་མཐོ་སློབ་ཁག་ལ་འབྲེལ་བ་བྱེད་འགོ་བཙུགས། པ་ལི་སི་ཐན་སྤུ་གུ་རེ་རེ་རེ་ཁ་ཆེ་སྤུ་གུ་ཡོད་སྐྱོ་དེ་ཚོ་གི་དབྱར་ཁ་ཡོད་པ་རེད། དགུན་ཁ་གུང་སེང་ལོ་རེ་རེ་ལ་མཐོ་སློབ་ཁག་ནས་སློབ་ཕྲུག་ཁྲིད་ཡ་འགོ་བཙུགས་དགོས་འདུག་པ་ལི་སི་ཐན་ལ་ཁྲིད་བྱས། ཁོ་རང་ཚོ་གཞིས་ཆགས་སྟོན། ཁོ་རང་ཚོ་གི་གནས་སྟངས་སྟོན། ཁོ་རང་ཚོ་དཀའ་ངལ་ག་འདྲ་མྱངས་འདུག་ལོ་དང་ལོ་ཕལ་ཆེར་ལོ་ད་15་ལྷག་འགྲོ་གི་ཡོད་ས་རེད་ཕལ་ཆེར། འགྲོ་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 ཡོང་དུས་ཁོ་ད་ཕ་གི་ལ་པ་ལི་སི་ཐན་ཁོ་རང་ཚོ་གཞིས་ཆགས་ཡོད་རེད། ཁོ་རང་ཚོ་གནས་སྟངས་ཛ་དྲག་པོ་ཡོད་རེད། ཕ་གི་ལ་ཡོད་རེད་བ། ད་དེ་བས་ཁོ་རང་སློབ་ཕྲུག་ག་ཚོད་སླེབས་པ་ཡིན་ན་ཡང་བདུན་ཕྲག་གཅིག་གཉིས། ཉི་མ་གཅིག་གཉིས། བདུན་ཕྲག་གཉིས་གསུམ། ཟླ་བ་གཉིས་གསུམ་བསྡད་ཡོང་དུས་ཁོ་རང་ཚོ་ལ་ད་སློབ་གསོ་དང་མ་སུ་ནས་རག་འཚོ་བ་དང་མ་སུ་ནས་སྐད་ཆ། ཨོ་པ་ལི་སི་ཐན་དངོས་གནས་གནས་སྟངས་སྐྱོ་བོ་རེད་འདུག་ཨ་ཟེར་ཞིག་འདུག་ཁོ་རང་ཚོ་དབྱེ་འབྱེད་བྱེད་ཀྱི་འདུག་ཟེར་འདི་ད་ཀླད་པ་ནས་བླུགས་བྱས། འགྲོ་ཡོང་དུས་སྒང་ལ་ད་ཉེ་ཆར་དངོས་གནས་བཤད་ན་ཧ་མ་སི་གི་དངོས་གནས་འཇིགས་སྐུལ་རིང་ལུགས་རང་ཟེར་བ་རེད། དྲག་པོའི་ལས་འགུལ་རང་སྤེལ་བ་རེད་བ། རེད་བ། རྙོག་དྲ་ཆེན་པོ་ཞེ་པོ་ཆགས་རེད་བ། ཡིན་ན་ཡང་མཐོ་སློབ་ནང་ལ་ཨ་རི་གི་མཐོ་སློབ་ནང་ལ་སློབ་ཕྲུག་ནང་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ད་ལྟ་སུ་ལ་ཡོད་ཟེར་ན་པ་ལི་སི་ཐན། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། འགོ་ཁྲིད་ཡིན་པ་ཡིན་ནའི་འགན་འཁྱེར་མཁན་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ཟེར་གྱི་འདུག་བ། ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ད་ཨ་རི་ནས་རེད། ཡུ་རོབ་ནས་རེད། ཨེ་ཤ་ཡ་ནས་རེད། སློབ་ཕྲུག་རྐྱང་རྐྱང་གཞོན་སྐྱེས་མང་པོ་ཞེ་པོ་ཅིག་པ་ལི་སི་ཐན་ཁྲིད། ཁོང་ཚོ་ལ་གནས་སྟངས་སྟོན་སྟོན་སྟོན། སློབ་ཕྲུག་རྩོམ་བྲིས་བཅུག་དེ་འདྲ་བྱས་ཡོང་དུས་སྒང་ལ་ཁོ་རང་ཚོ་བོད་ཀྱི་མྱོང་ཚོར་ཟེར་དགོས་ར་ཕ་གིར་མཐོང་། ཚོར་བ་དེ་སླེབས། སེམས་འགུལ་དེ་ཐེབས། ཐེབས་ཡོང་དུས་ད་ད་ལྟ་ལས་འགུལ་སྤེལ་དུས་ཟིན་ན་ད་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད་ད། ད་དེ་སྔོན་མ་བོད་དོན་གྱི་དེ་འདྲ་རང་ཡོད་རེད། སྔོན་མ་1990 གོ་གྲངས་ནས་བྱས་བྱས་རེད་བ། 2000་གཡས་གཡོན་བར་དུ་གཟིགས་དང་ང་ཚོ་ལ་བོད་ Freedom Council བོད་པའི་སྒང་ལ་ཡོད་རེད། མཐོ་སློབ་ཁག་ནང་ལ་བོད་ཟེར་ཡོང་དུས་སྒང་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། Free Tibet བྲིས་བྱས་སི་ཊི་ཀར་ག་འདྲ་མང་པོ་ཡོད་རེད། སྔོན་མ་ཡོད་རེད་ཡོད་མ་རེད། རེད་བ། 1990 གོ་གྲངས་ལོ་ལ་པ་ལི་སི་ཐན་དང་བོད་ཟེར་ནས་ཕལ་ཆེར་བོད་ད་དུང་མང་ང་ཡོད་རྒྱབ་སྐྱོར། གཞུང་ནང་ནས་རེད། མི་མང་ནང་ནས་རེད། དེ་གང་ལ་རེད་ཟེར་ན་དེ་དུས་སྒང་ལ་གོང་ས་མཆོག་བཀའ་དྲིན་བརྟེན་ནས་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་དགོས་རེད། གྲོས་ཚོགས་འཐུས་མི་མཇལ་འཕྲད་གནང་དགོས་རེད། ཨ་རིའི་སྲིད་འཛིན་སྲིད་འཛིན་གཞོན་པ་མཇལ་འཕྲད་གནང་དགོས་རེད། བོད་དོན་སྐོར་ཁྱབ་བསྒྲགས་ཡོང་དགོས་རེད། ཨ་ནི་མི་མང་ནས་ལས་འགུལ་སྤེལ་དགོས་རེད། གོམ་བགྲོད་རྒྱག་མཁན་ལས་འགུལ་སྤེལ་མཁན་ཡོད་རེད་བ། ཨ་ནི་ཁོ་རང་ག་བ་ཡིན་ནའི་ཡོད་པ་རེད། དེ་ཡོད་པ་ལ་བརྟེན་ནས་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། མཐོ་སློབ་ཁག་ནང་ལ་བོད་ཟེར་ཡོང་དུས་སྒང་ལ་ཧ་མ་གོ་མཁན་ཡོད་མ་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གོང་ས་མཆོག་གི་སྐུ་ལས་འདི་འདྲའི་བསྐྱོན་བྱས། མཛད་པ་འཕྲིན་ལས་འདི་འདྲའི་བསྐྱངས་བྱས། ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་རེད་ད། ད་ཉེ་བའི་ཆ་ནས་གོང་ས་མཆོག་ད་ཕྱི་རྒྱལ་ཁག་ལ་ཕེབས་ཡག་ཉུང་རུ་འགྲོ་གི་ཡོད་རེད། དངོས་ཡོད་རེད། ཉུང་རུ་ཉུང་རུ་འགྲོ་ཡོང་དུས་སྒང་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཉུང་རུ་ཉུང་རུ། དོ་སྣང་ཉུང་རུ་ཉུང་རུ། ཉེ་ཆར་གཟིགས་ཡོད་འགྲོ། རྣམ་པ་ཚོ་ང་ཚོ་ཊོ་ནི་བྷི་ལིན་ཀིན་ཨ་རི་གི་ཕྱི་སྲིད་བློན་ཆེན་རེད་བ། ཁོ་རང་གསུང་གི་འདུག་བ། རྒྱ་ནག་སྒང་ལ་གསུང་ཡོང་དུས་སྒང་ལ་ཐེ་ཝན། ཧོང་ཀོང་། ཤིན་ཅང་གསུང་གི་རེད། འདི་གཞུག་ལ་བོད་ཡོད་མ་རེད། སྔོན་མ་ཡིན་ན་བོད་དང་ཤོས་རེད། ད་ཕྱི་སྲིད་བློན་ཆེན་རང་གསུང་གི་ཡོད་རེད་ད། རྒྱ་ནག་སྒང་གསུང་གི་ཡོད་རེད་ད། ཁ་སང་སྔོན་མ་ངས་ཁ་སང་ཀོར་ནེལ་འགྲོ་དུས་སྒང་ལ་ཕ་གི་ཨི་ཐི་ཀ་ཡོད་བོད་པ་ཚོ་ལ་ཞུས་པ་ཡིན། ཨ་རི་སྲིད་འཛིན་གཞོན་པ་ཀམ་ལ་ཧ་རིས་ཀྱང་ཨེ་ཤ་ཡ་ལ་ཕེབས་ཤག་ཨ་ནི་ཁོ་རང་གི་ལས་བྱེད་60 70ཞིག་འདུག་ནམ་ནང་རེད་ད། ཨེ་ཤ་ཡ་ཞིག་ངའི་གྲོགས་པོ་ད་ལྟ་Washington Post གི་གསར་འགོད་པ་ཇོ་ཤ་རོ་གིན། ཁོ་རང་མཉམ་དུ་ཡོད་ས་གནམ་གྲུ་འདི་ནང་ལ། ད་ཁོང་ཚང་མ་ཨེ་ཤ་ཡ་འགྲོ་གི་ཡོད་རེད་ད། ཨེ་ཤ་ཡ་ལ་ཕེབས་བསྡད་ཡོད་རེད། ཇོ་ཤ་རོ་གིན་ཁོ་རང་སྐད་ཆ་དྲིས་དུས་ཁྱེད་རང་ཚང་མ་ད་སྲིད་འཛིན་གཞོན་པ་གི་ཕོ་བྲང་དཀར་པོ་གི་ལས་བྱེད་རེད། ཨེ་ཤ་ཡ་སླེབས་བསྡད་ཡོད་རེད། བོད་སྐོར་ལ་ཁྱེད་རང་ཚོ་ནང་ལས་ཀ་བྱེད་མཁན་འགན་འཁྱེར་མཁན་སུ་རེད་ཟེར་དུས་ཡོད་མ་རེད་ཟེར། བོད་སྐོར་ནས་ཤེས་ཀྱི་ཡོད་པས་ཟེར་ནས་བོད་སྐོར་ནས་གོ་མྱོང་ཏོག་ཙམ་ཤེས་ཀྱི་ཡོད། ཡིན་ན་ཡང་བོད་2020་ལོ་ལ་ཁྲིམས་འཆར་བཞག་ཡོད་རེད་ད། འདི་སྐོར་ནས་ཤེས་ཀྱི་ཡོད་ཤེས་ཀྱི་མེད་ཟེར། ལས་བྱེད་60་70་ཨ་རིའི་སྲིད་འཛིན་གཞོན་པ་གི་རེད་ད། ཤེས་ཀྱི་མེད། ད་སྔོན་མ་ཡིན་ན་གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཕེབས། སྲིད་འཛིན་མཇལ། སྲིད་འཛིན་གཞོན་པ་མཇལ་ཚར་བའི་གཞུག་ལ་བོད་དོན་སྐོར་ནས་སྲིད་འཛིན་ལས་ཁུངས་དང་ཕོ་བྲང་དཀར་པོ་ནང་དུ་ཚང་མས་ཧ་གོ་གི་རེད་པ་ད། སྲིད་འཛིན་གཞོན་པ་ལས་བྱེད་ཀྱིས་ཧ་མ་གོ་ཡོང་སྲིད་ཀྱི་མ་རེད། གོང་ས་མཆོག་རེ་ཕེབས་མཇལ་འཕྲད་གནང་ཚར་བའི་གཞུག་ལ། ད་ད་ལྟ་ལས་བྱེད་60་70་ནས་སུ་གང་ཤེས་ཀྱི་མེད་ཟེར་གོ། ཁྲིམས་འཆར་ཡོད་པ་དེ་ཤེས་ཀྱི་ཡོད་མ་རེད་ད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་ང་ཚོའི་གི་གནད་དོན་འདི་ད་ལྷག་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་ང་རང་ཚོ་ཐོག་ནས་ད་བྱས་ཏེ་ལས་འགུལ་སྤེལ་ཡ་རེད། འགན་འཁྱེར་ཡ་རེད། མཐོ་སློབ་ནང་ལ་ཨ་ནི་འགན་འཁྱེར་ནས་བྱས་ཏེ་ཉུང་རུ་འགྲོ་གི་ཡོད་ད་རེད། ད་ཞེ་དྲག་གང་ཡང་མ་རེད་དེ། ང་ཧར་ཝར་ཌི་ཕ་གིར་འཛིན་གྲྭ་ཞིག་བསླབ་དགོས་པ་རེད། འཛིན་གྲྭ་བསླབ་པའི་སྐབས་ལ་ང་སློབ་ཕྲུག་ཡོད་རེད། ཁོ་རང་ཚོར་སྐད་ཆ་དྲིས་པའི་སྐབས་ལ་རེད་ད། ཨ་ནི་བོད་སྐོར་ནས་ག་ཚོད་ཤེས་ཀྱི་ཡོད་ལག་པ་བརྐྱངས་ཟེར་དུས་ཁོ་ལ་གོ་མྱོང་། ནི་ཤེས་ཀྱི་མེད་ལབ་མཁན་རྐྱང་རྐྱང་། ད་ཁོ་ཚོ་ད་ཕ་གི་ང་སློབ་ཕྲུག་བསླབ་མཁན་ཚོ་གྷ་རེ་ཇུ་ཨེཊ་སློབ་ཕྲུག་རེད་བ། ད་མ་སི་ཊར་བྱེད་མཁན་རྐྱང་རྐྱང་དཔེ་མཐོ་པོ་རེད་ད། གྲངས་ཉུང་། གྲངས་ཀ་བརྩིས་པ་ཡིན་ན་མང་ང་གིས་ཤེས་ཀྱི་མེད་ཟེར། འདི་ནས་རྒྱ་གར་སློབ་ཕྲུག་རྒྱ་གར་སློབ་ཕྲུག་ངའི་སློབ་ཕྲུག་ཚོ་འདིར་ཨའི་ཨེ་ཨེས་དང་ཨའི་པི་ཨེས། ང་ཚོ་ཌི་སི་དང་ཨེས་པི་འདི་ཚོ་རེད་བ། ཁོ་རང་ཚོ་རེད། ཁོ་རང་ཚོ་མར་ཕུད་ན་ད་ཨ་རི་དང་གཞན་དག་ཡུ་རོ་པི་འདི་བརྩིས་ན་ད་མང་ཞིག་ཤེས་ཀྱི་མེད་ཟེར། གོ་མྱོང་ཤེས་ཀྱི་མེད་ཟེར། འདི་སོང་ཙང་ད་ང་ཚོས་ཀྱི་ག་རེ་བྱས་ནས་བྱེད་དགོས་ཟེར་ན། སྔོན་མ་ཡིན་ན་གོང་ས་མཆོག་བཀའ་དྲིན་ལ་བརྟེན་ཚང་མ་ཡོང་བསྡད་ཡོད་རེད། ཧ་ལས་པའི་བཀའ་དྲིན་ཆེན་པོ། འདི་ཙང་ང་ཚོ་གོང་ས་མཆོག་ལས་ལྷག་གནང་མཁན་ཡོད་མ་རེད། གོང་ས་མཆོག་ལས་བཀའ་དྲིན་ཆེ་ཡ་ཡོད་མ་རེད། སྐུ་ལས་འདི་འདྲའི་སྐྱོན་མཁན་བྱུང་ཡོད་མ་རེད་ཟེར་ན་དངོས་ཡོད་རེད་ད། ད་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་ཡ་ཉུང་རུ་འགྲོ་ཡོད་དུས་ཁ་ལ་ང་རང་ཚོ་མི་རེ་ངོ་རེ་ནས་འགན་འཁྱེར་བྱས། ལས་འགུལ་སྤེལ་བྱས་བཤད་བྱས་འགྲོ་ན་མ་གཏོགས། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དོ་སྣང་བྱེད་མཁན་ཉུང་རུ་འགྲོ་ཡ་ཡིན། དེ་སོང་ཙང་ང་རང་ད་མི་སྒེར་གཅིག་རེད་དེ། ད་ང་ད་ཧར་ཝར་ཌི་ཕ་གིར་བསླབ་ཀྱི་ཡོད་ཙང་ད་ང་མཐོ་སློབ་ཁག་ཅིག་འགྲོ་དགོས་ཀྱི་འདུག་ང་རང་ཚོ་ནས་བྱས་ཡོད་པ་དེ་རེད་ད། ད་ང་ཡུ་ནི་ཝར་སི་ཊི་ཤི་ཀ་གོ་ལ་ཡོང་། ཀོར་ནེལ་ལ་ཕྱིན། དེ་ནས་ང་ནིའུ་ཡོག་ལ་ཨེ་ཤ་སོ་སའི་ཊི་ལ་བཤད་ཡ་ཡིན། རཊ་གར་ཡུ་ནི་ཝར་སི་ཊི་ལ་བཤད་ཡ་ཡིན། དེ་ནས་ང་བང་སྒྲིག་གི་ཡོད་རེད་བ། ཨ་ནི་ཡུ་རོབ་ག་ས་ཁག་ལ་མཐོ་སློབ་ཁག་ལ་བཤད་ག་འགྲོ་ཡ་ཡིན། གང་ཟེར་ན་ང་དང་པོ་བོད་པ་ཡིན་པའི་ཆ་ནས། གངས་ཅན་པ་ཡིན་པའི་ཆ་ནས། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་སོ་སོ་རྐང་པ་སྒང་ལ་ལངས་ཐུབ་པའི་ལངས་ཐུབ་མཁན་མི་གཅིག་ཡིན་ཙང་། གོང་ས་མཆོག་གི་སྐུ་ལས་འདི་འདྲའི་བསྐྱོན་ཡོད་རེད། མཛད་པ་འཕྲིན་ལས་འདི་འདྲའི་ཧ་ལས་པ་སྐྱོབ་ཡོད་རེད། ཡོད་རེད་བ། བྱུང་ཡོད་རེད། ད་འདི་མ་བརླག་པ་བྱེད། གོང་ས་མཆོག་གི་མཛད་པ་འཕྲིན་ལས་ག་རེ་རེད། སྐུ་ལས་ག་རེ་བསྐྱོན་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞི་ག་རེ་རེད། བོད་དོན་ག་རེ་རེད། རྒྱལ་རབས་ལོ་རྒྱུས་ག་རེ་རེད། ག་འདྲ་ཞིག་བཙན་བཟུང་བྱས་པ་རེད། བོད་ལ་བོད་མི་ཚོ་སྡུག་བསྔལ་ག་འདྲ་མྱངས་དགོས་རེད། འདི་ང་རང་ཚོ་ལ་ཡོད་པའི་འགན་འདི་འཁྱེར་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་མཐོང་ཙང་ང་རང་བྱས་ཡོད་པ་དེ་བྱེད་ཀྱི་ཡོད། དེ་ངས་གང་ཟག་མོ་ཊ་ནང་ཡོང་དུས་གཟིགས་ཏེ་གང་ཟླ་བ་ལ་ནང་ལ་ང་གཉིད་དེ་ཤོར་ཤག་སྐར་མ་40་50་ཙམ་ཡོད་རེད་བ། ད་དེ་ཡར་མར་འགྲོ་ཡ་དཀའ་ངལ་ཡོད་རེད་ཟེར་རེད་ཟེར་ལ། གནམ་གྲུ་ལ་འགྲོ་ཡ་དང་མགྲོན་ཁང་ལ་ཉལ་ཡ་ཞིག་འདུག་བ། ཉོབ་ཤོས་ཡོད་རེད། ག་དུས་ཕྱི་ལོགས་འགྲོ་དུས་གང་། གནམ་གྲུ་ཐང་ལ་སླེབས་དུས་གང་ད་ང་གནམ་གྲུ་ཐང་མང་པོ་ཞིག་མཐོང་ཚར་བ། གནམ་གྲུ་ཐང་དཔེ་ཉོབ་ཏོ་རེད། ང་དེ་དུས་ག་དུས་ནས་གནམ་གྲུ་རྗེས་ཟིན་ཟིན་མ་གཏོགས་མི་འགའ་ཤས་འདུག་ཆུ་ཚོད་2་5་ལ་འགྲོ་མཁན་རེ་འདྲ་འདུག་བ། ང་ཧང་ག་བསམ་གྱི་ཡོད་རེད། གནམ་ཐང་ཆེ་ཡ་གང་གི་ཡོད་མ་རེད་བ། ད་ཉོབ་ཤོས་གཉིས་ཡིན། གནམ་གྲུ་ཐང་འགྲོ་ཡ་དང་མགྲོན་ཁང་ཉལ་ཡ་དེ། མགྲོན་ཁང་ཉལ་ཡ་དེ་ཡར་ཅིག་ལངས་ཡོང་དུས་ག་པར་འདྲ་སླེབས་ཡོད་བསམ་བསམ་འདྲ་པོ་ཡོད་རེད་བ། སོ་སོ་ནང་ལ་ཡིན་ན་དངོས་གནས་ར། འདི་སྔས་མགོ་གི་དྲི་མ་ཡིན་ནའི་ཡང་ཉལ་ཆས་ཀྱི་དྲི་མ་ཡིན་ནའི་ཡང་ཡོད་རེད་བ། སོ་སོ་གི་དྲི་མ་རེད་བ། ཡང་གཉིད་ཡག་ཁུག་གི་འདུག་བ། ཨ་རེ་ཁོ། མགྲོན་ཁང་གི་ཉལ་ཁྲི་ག་འདྲ་མོ་ག་རེ་གཙང་མ་ཡོད་པ་ཡིན་ནའི་གང་ལྟར་མ་ལྟར་གདན་དང་སྔས་མགོ་གཅིག་ཡོད་རེད། ཁོ་ཡོད་རེད་བ། ཡོད་རེད། ཨ་ནི་གསང་སྤྱོད་ཕར་ཕྱོགས་དང་ཚུར་ཕྱོགས་ནོར་དགོང་དག་ཡར་ལངས་ཡོང་དུས་ཁ་ཉོབ་ཤོས་འདི་རེད། ཡིན་ནའི་ཡང་ད་ང་ཚོ་དེ་མ་བྱས་ན་འགྲིག་གི་མི་འདུག་བསམ་བྱས། ཨ་ནི་ད་ད་ལས་འགན་ཅིག་འཁྱེར་བྱས་ང་རང་ཡིན་ནའི་བྱེད་བསྡད་ཀྱི་ཡོད། དེ་སོང་ཙང་མི་མང་ཚང་མས་ཀྱི་ད་བོད་དོན་འདི་མུ་མཐུད་ནས་གནས་ཡ་ལ་ག་རེ་བྱེད་དགོས་རེད། ཚང་མས་འགན་འཁྱེར་ཡ་དེ་རེད་ཤག་སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་ཡག་པོ་བྱེད་ཡ་དེ་རེད་ཤག་ སློབ་ཕྲུག་ཡིན་ན་བོད་དོན་སྐོར་ནས་བཤད་དེ་རེད་ཤག་སློབ་ཕྲུག་ཡིན་པ་ཡིན་ན་གཞོན་སྐྱེས་ཚོ་ཡིན་ན་བོད་པ་ཡིན་པའི་སྤོབས་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ང་བོད་པ་ཡིན་སྤོབས་པ་ཡོད་ཟེར་ཡ་ཞིག་འདུག་དཔེ་གལ་ཆེན་པོ་རེད་ཤག་ངས་ད་གིན་ཕོ་སྤུ་གུ་གཅིག་གཉིས་ཤིག་ཐུག་སོང་། ཁོ་རང་ཚོ་ང་སྐད་ཆ་དྲིས། ང་ག་དུས་ཡིན་ནའི་རེད་ད། མདུན་འགྲོ་གི་ཡིན་ལ་ཤར་རྒྱག་འགྲོ་ཡ་རེད། འགྲོ་བཞག་ཡོད། ཨ་ནི་ད་ངས་ལོ་རྒྱུས་རིང་པོ་བཤད་མ་དགོས་བྱས། ང་ཡོད་རུ་ཆུང་དུས་སྐབས་ནས་ད་ང་ཚོ་གཏིང་མོ་ད་ལི་ཟེར་གྱི་བོད་གཞུང་སློབ་གྲྭ་ནས་ག་ཡིན་མེད་གླེང་རྒྱུ་རེད་བ། ཡིན་ནའི་ང་ཟུར་ལ་སུ་ཐུབ་པ་ཡིན་ནའི་ཡང་ང་གཅིག་ཡོད་རེད་བ། ད་འབོར་ཤོས་མ་རེད་ད་འདི་ཡང་ཡོད་རེད་བ། ང་རང་སེམས་ཀྱི་གོང་ས་མཆོག་བརྩི་གི་འདུག་བོད་པ་ཡིན་སྤོབས་པ་ཆགས་པོ་ད་ག་དུས་བཀའ་སློབ་གནང་གི་འདུག་སྤོབས་པ་ཆེ་འགྲོ་དེ་གི་སྤོབས་པ་ལ་ད་འབོར་ཤོས་མ་རེད་ད་ཡང་གདིང་ནི་རེད་ད། ད་ང་ད་གོ་མ་ད་སྲིད་སྐྱོང་ལོ་10་བྱས་ཚར་བ་རེད། ད་ང་ཡི་གི་ཧ་ས་ད་ང་དང་སོ་གསར་པ་འདི་ང་རང་འགན་གསར་པ་ཟེར་བ་རེད། ད་དགེ་རྒན་ད་བྱས་ཀྱི་ཡོད་རེད་བ། ད་རྩོམ་བྲིས་ཡ་དང་ཡོད་རེད། ད་ང་དེབ་ཅིག་བྲིས། དགེ་རྒན་བྱེད་འགྲོ་དེ་བོ་ད་ང་འདི་ཡ་ཁག་པོ་ཡོད་ད་ལས་སླ་པོ་མི་འདུག་ད་པས་དེབ་མང་པོ་ཞུ་ངོ་ཧོ་དོ་བ་དེ་ག་ཡི་གེ་འཛིན་གྲྭ་ཁྲིད་ཡ་དེ་ང་ཚོ་ངའི་སློབ་ཕྲུག་ཚོ་དཔེ་གནས་ཚད་མཐོ་པོ་ཞེ་པོ་དེ་འདྲ་རེད། དྲི་བ་ག་ཅུ་མ་ཅུ་བཀོད་ཡོང་གི་རེད། རྒྱ་ནག་གཞུང་གི་ལས་བྱེད་དེ་འདྲ་ཡོད་རེད། རྒྱ་མི་དེ་འདྲ་ཡོད་རེད། ཡོད་རེད་བ། དྲི་བ་ག་ཅུ་མ་ཅུ་བཀོད་ཡོང་གི་ད་འདི་གི་ཚང་མ་ལ་གདོང་ལེན་ཟེར་ནས་ལན་རྒྱབ་ཐུབ་དགོས་ཀྱི་ཡོད་རེད་བ། རྒྱབ་ཐུབ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་བ། འདི་སོང་ཙང་ཨ་ནི་ད་གཙོ་ཆེ་ཤོས་སོ་སོ་སོ་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཨ་ནི་ད་ང་སང་ཉིན་སྐད་ཆ་བཤད་ཡ་དེ་གཙོ་བོ་དེ་འདི་རེད། གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རེད། ཡང་མི་མང་པོ་ཞེ་པོ་ཅིག་གོ་གནས་ཐེབས་དགོས་ས་རེད། ཨོ་ཡང་སྲིད་དང་འབྲེལ་བའི་ཐོག་ནས་བཤད་ན་ཟེར་ལབ་ཡ་ཅིག་ཡོད་རེད་བ། ངའི་གི་དམིགས་ཡུལ་གཙོ་བོ་དེ་ཁ་སང་སྔོན་མ་རྣམ་པ་ཚོ་གཟིགས་ཡོད་རེད། Foreign Affairs ཟེར་མཁན་དུས་དེབ་ཅིག་ཡོད་རེད། ད་དེ་དངོས་གནས་སེམས་འཛམ་གླིང་ནས་སྐད་གྲགས་ཆེ་ཤོས་རེད། རྒྱལ་སྤྱིའི་གི་དེ་གནད་དོན་དོན་དག་ལ་རེད་ད། ལོ་100་ལྷག་ཕྱིན་ཚར་རེད་དུས་དེབ་དེ། དེ་སབ་སི་ཀ་རའིབ་བྱེད་མཁན་རང་མི་འབུམ་4་ལྷག་ཙམ་ཡོད་རེད། དངུལ་སྤྲད་ནས་རེད་ད། ཟླ་བ་རེ་རེ་གློག་བརྙན་ས་ཡ་རེ་རེ་ཡོད་ཟེར་གོ། ད་དེ་རྒྱལ་སྤྱིའི་གི་གནད་དོན་འདི་སྒང་ལ་འདི་ལས་ལྷག་དུས་དེབ་སྐད་གྲགས་ཆེ་ཡ་ཡོད་མ་རེད་ཟེར་ནས་འགྲིག་གོ་རེད། ད་འདི་ནང་ལ་བོད་པའི་གི་རྩོམ་བྲིས་བཞག་པ་ཐེངས་དང་པོ་རེད། ད་ང་འགན་ཅིག་ཡོད་ཙང་ད་འདི་ག་རྩོམ་བྲིས་ཐུབ་དགོས་འདུག་བསམ་གྱི་ད་དཀའ་ལས་རྒྱབ་ཅིག་རྩོམ་ཅིག་བྲིས་ཐུབ་རེད་པ། ད་འདི་ན་བྲིས་དགོས་དོན་གཙོ་བོ་དེ་ག་རེ་ཟེར་ན། ད་ང་འཛིན་གྲྭ་བསླབ་པའི་སྐབས་ཞིབ་འཇུག་བྱས་པའི་སྐབས་ག་རེ་མཐོང་ཟེར་ན། རྒྱ་ནག་གཞུང་གི་རེད་ད། ཧ་ལས་ཡག་གི་ཐབས་ཇུས་ངན་པ་འཆར་གཞི་བཏིང་བྱས་ལས་འགུལ་སྤེལ་ཡོང་གི་འདུག་ད་བར་ང་ཚོ་བོད་དེ་ཧམ་པ་ཧམ་པ་བྱས་ནས་ཟས་ཚར་བ་རེད། རེད་བ། བོད་ནང་ལ་བོད་མི་གདུག་རྩུབ་བཏང་གི་ཡོད་རེད། ཡིན་ན་ཡང་། ད་དངོས་གནས་ད་ག་རེ་ཆགས་འདུག་ཟེར་ན། བོད་དེ་རྒྱལ་རབས་ཐོག་ནས་ལོ་རྒྱུས་ཐོག་ནས་རང་བཙན་རེད་ཟེར་ཡ་ཅིག་འདུག་བ། རང་བཙན་རེད། རང་བཙན་རེད་བ། རྒྱལ་རབས་ལོ་རྒྱུས་ཐོག་ནས་རེད་ཟེར་ཡ་དེ་ཡང་གཞོན་སྐྱེས་ནང་ལ་རེད། འཛམ་གླིང་ནང་ལ་ཕལ་ཆེར་99%གིས་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ད་དེ་ག་རེ་སྟོན་དགོས་ཟེར་ན། ད་དེ་སྐད་ཆ་རིང་པོ་ཞེ་དྲག་ཡོད། ད་ཡང་ལོ་ད་30་40་ནང་ལ་ང་རང་ཚོ་གི་བྱེད་སྟངས་དང་དེ་འདྲའི་ཐོག་ནས་ད་ཨ་ནི་ད་ཁ་སང་སྔོན་མ་ངས་གྲོས་ཚོགས་ལ་ཞུས་ཚར་ཡིན་ཡོད་རེད་པ། ང་ཚོ་དབུ་མའི་ལམ་ཡིན། རང་བཙན་མེད། མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད། རང་བཙན་རྩོད་ཀྱི་མེད། རྒྱ་ནག་གཞུང་གིས་རང་བཙན་རྩོད་ཀྱི་ཡོད་རེད། ང་ཚོ་རྩོད་ཀྱི་མེད། རྩོད་ཀྱི་ཡོད་རེད། རྩོད་ཀྱི་མེད། ང་ཚོ་མིང་དོན་མཚུངས་པའི་རང་སྐྱོང་ཡིན་ཟེར་ལབ་ནས་འདི་འདྲས་རང་བཤད་བསྡད་བྱས་ཁ་ཕྱོགས་འདི་འགྱུར་བ་ཕྱིན་བྱས། ད་ལོ་རྒྱུས་ཐོག་ནས་རང་བཙན་རེད་ཟེར་ཏེ་མར་མར་བརླག་ཕྱིན་བྱས། ད་ལྟ་99%ཁྱེད་རང་ཚོ་དེ་ང་དེ་འཛིན་གྲྭ་ཁ་ས་ཕ་གི་ཁྲིད་སྟོན་ཁང་ལ་ཁོ་ཚོ་བོད་རང་བཙན་ཡིན་པ་ཆ་ཚང་ལོ་རྒྱུས་ཐོག་ནས་བསླབ་ན་མ་གཏོགས་གཅིག་པས་རེད་ཟེར་མཁན་དེ་དཔེ་ཉུང་ཉུང་། 99%མི་འདུག་ཁ་ཕྱོགས་དེ་འགྱུར་བ་ཕྱིན་བྱས། ད་བོད་ཟེར་བ་རེད། ཧམ་པ་ཕྱིན་ནས་ཟེར་བ་རེད། བོད་ནང་གདུག་རྩུབ་བཏང་དགོས་པ་རེད། རེད་བ། རང་བཙན་ཡིན་དང་མེད་ཟེར་ཏེ་ཁ་ཕྱོགས་དེ་འགྱུར་འགྲོ་འདུག་བ། ད་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་འཆར་གཞི་སྒྲིག་བྱས་ག་རེ་བྱེད་དགོས་རེད། དང་པོ། ང་2017་ལོ་ལ་ཡིན་ས་ཡོད། ང་ཚོ་འཁྲུངས་སྐར་རྡ་རམ་ས་ལ་ད་ང་ལྡི་ལི་འགྲོ་བའི་སྐབས་ལ་གསར་འགོད་པ་ཞིག་ཐུག་སོང་། ཁོ་རང་སང་ཉིན་རྒྱ་ནག་གཞུང་གི་ཆོག་མཆན་སྤྲད་རྗེས་གསར་འགོད་པ་བཞི་ལྔ་རེ་ཐུག་སོང་ཞུས། ཁོ་ཚོ་རྒྱ་ནག་འགྲོ་བོད་འགྲོ་གི་ཡོད་ས། ཨ་ནི་ཁྱེད་རང་ཨ་ནི་གནས་ཚུལ་ག་རེ་ག་རེ་བཤད་ཡོད་ཟེར། ངས་ཁོ་རང་དྲི་བ་དྲིས་ལན་ཅིག་སྐད་ཆ་བཤད་ཡིན། རྗེས་ལ་ཁོ་རང་ཚོ་ཚུར་སླེབས་བྱས་བདུན་ཕྲག་གཅིག་རེ་རྗེས་སླེབས་སོང་། སླེབས་བྱས་ནི་ཚགས་པར་ནང་ག་དུས་ཚགས་པར་དྲུག་བདུན་ཟེར་རེད་ད། རྒྱ་གར་གྱི་རེད་ད། ཚགས་པར་ནང་ཚང་མའི་གི་འགོ་བརྗོད་རོ་འགོ་བརྗོད་ཟེར་དགོས་རེད་བ། ཊའི་ཊལ་གཅིག་རེད་ད། ག་རེ་རེད། གོང་ས་མཆོག་གི་ཡང་སྲིད་རྒྱ་ནག་གཞུང་གིས་བདམས་ཀྱི་རེད། རྒྱ་གར་ཇུས་གཏོགས་མ་བྱེད་ཨ། རེད་ད། ད་ལྟ་ཁྱེད་རང་ཚོ་གུ་གལ་གནང་དང་ཡོད་རེད། Hindustan Times དང་ Indian Express ཡོད་ད། Dalai Lama will be selected by Chinese government. India should not interfere. ཧ་ལས་རེད་བ། ཡང་ཚང་མ་ཚང་མ་འདི་བྲིས་ཤག་ད་ག་རེ་སྟོན་དགོས་རེད་ཟེར་ན། ཁོ་ཚོ་གི་འཆར་གཞི་བཏིང་བྱས་གསར་འགོད་པ་ཚོ་སྐད་བཏང་། ཁོ་ཚོ་ཀླད་པ་ནང་བླུགས། རེད་བ། གོང་ས་མཆོག་གི་ཡང་སྲིད་དེ་གོང་ས་མཆོག་ནས་སྐུ་དབང་ཆ་ཚང་ཡོད་པ་དེ་མ་རེད། རྒྱ་ནག་གཞུང་ཐག་གཅོད་ཡིན། ཧང་སང་ཡ་རེད་བ། ད་དེ་ཚགས་པར་བྲིས་དགོས་རེད་ད། ད་ང་ཞིབ་འཇུག་བྱས་ཡོང་དུས་ཁོ་ལ་དེབ་གཉིས་འདུག་དེབ་བྲིས་མཁན་དེ་འདིར་ད་ཡང་ཨ་རི་གི་མཁས་པ་ཚོ་གི་དེབ་བྲིས་སྐྱོར་ད། དེབ་ནང་ག་རེ་བྲིས་འདུག་ཟེར་ན། གོང་ས་མཆོག་སྐུ་ཕྲེང་རིམ་བྱོན་རེད་ད། ངོས་འཛིན་བྱས་པའི་སྐབས་ལ་རྒྱ་ནག་གི་གསེར་གྱི་བུམ་པ་དཀྲུགས་བྱས་བདམས་བཞག་རྒྱ་ནག་གིས་བདམས་བཞག་ཨ་རི་དང་ཡུ་རོབ་ཀྱི་ཞིབ་འཇུག་བྱེད་མཁན་མཁས་དབང་གི་དེབ་ནང་འདི་བཀོད་ཡོད་ད། རྒྱ་ནག་གཞུང་གི་མ་རེད་ད། མཁས་དབང་གིས་བྲིས་ཡོད་ད། ང་ད་ཧང་དང་སངས་སོང་། ག་འདྲས་ PhD dissertation བྲིས་མཁན་འདི་འདྲས་ག་འདྲས་བྲིས་ཀྱི་རེད་ད། རེད་བ། ཧམ་པ་རེད་བ། རྒྱ་ནག་གཞུང་གི་རེད་ཟེར་ཡོད་རེད་བ། བདམས་ཀྱི་རེད་ཟེར། ད་དེ་ནས་ང་རང་ངོ་ཤེས་རྒྱུ་ཅིག་པེ་ཅིང་ལ་ཁ་སང་འགྲོ་རེད། པར་མང་པོ་ཞེ་པོ་ཞིག་བཏང་ཡོད་ཤག་ག་རེ་རེད་ཟེར་དུས་ལ་པེ་ཅིང་གི་འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་པར་དང་ཡིག་ཆ་དང་ཡོད་རེད་བ། འགྲེམས་སྤེལ་དཔེ་ཁོ་རང་ཞེ་པོ་བཀྲམ་འདུག་ས། སྐུ་ཕྲེང་རིམ་བྱོན་གྱི་བོད་ལ་མ་འགྲིག་པ་མ་གནང་བ་ཡོད་རེད་བ། ཡང་སྲིད་དང་འབྲེལ་བའི་རྒྱ་ནག་གཞུང་གིས་བདམས་ཀྱི་ཡོད་པ། ཆིང་སྐབས་ལ་1793ལོ་ལ་དོན་ཚན་29ཟེར་མཁན་ཁྲིམས་ཡིག་བཞག་ཡོད་པ། འདི་གཞིར་བཟུང་ཨ་ནི་གསེར་གྱི་བུམ་པ་དཀྲུགས་བྱས་སྐུ་ཕྲེང་རིམ་བྱོན་བདམས་ཡོད་པ། ཆ་ཚང་ཁོ་རང་། ད་ག་ནང་བཞིན་ལྷ་ས་ལ་འདུག་ས། ད་རྒྱ་ནག་འགྲོ་མཁན་ཡུལ་སྐོར་སྤྲོ་འཆམ་པ་ག་ཚོད་ཡོད་རེད། གཞུང་འབྲེལ་ཐོག་ནས་གནད་ཡོད་མི་སྣ་ག་ཚོད་འགྲོ་གི་ཡོད་རེད། ད་འགྲེམས་སྟོན་ཁང་འགྲོ་གི་རེད་བ། ཁྲིད་ཀྱི་རེད་བ། ཁོང་ཚོས་ཁྲིད་སྟོན་ཁང་འདུག་བལྟས་ཡོང་དུས་སྒང་ལ་དངོས་གནས་བོད་ཀྱི་ལོ་རྒྱུས་མ་དཔེ་ཧམ་བཤད་རྐྱང་རྐྱང་བང་བསྒྲིགས། ཡང་སྲིད་དང་འབྲེལ་བའི་ཐོག་དེ་འདྲ་བྲིས། ད་མི་ཡིད་ཆེས་དགོས་རེད། ཧ་ལས་རེད་བ། ད་ཉེ་ཆར་ག་རེ་བྱས་འདུག་ཕྱི་ཟླ་11ནང་ལ་རེད་ད། བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ད་ཏང་གི་དྲུང་ཆེ་དང་། རང་སྐྱོང་ལྗོངས་ཀྱི་ད་ཁོང་ཚོ་གི་ཀྲུའུ་ཞི་ཟེར་ནས་རེད་འདི། Governor། Southeast Asia རྒྱལ་ཁབ་ནང་། འབར་མ། ཨ་ནི་སིང་ག་པོར། ཐའི་ལེན། དེ་བར་སྐོར་སྐྱོད་འདྲ་འགོ་བཙུགས་འདུག་བོད་རང་སྐྱོང་ལྗོངས་ཀྱི་ལས་བྱེད་དེ་ཚོ་ལ་ཁ་ས་དེ་ཨེ་ཤ་ཡ་གི་ནང་པའི་རྒྱལ་ཁབ་དེ་ག་ལ་སྐོར་སྐྱོད་འདྲ་ཇུས་གཏོགས་ག་རེ་རེད་ཁོང་ཚོ་ལ། ཁོ་ཚོ་ནང་ཁྱོད་ཚོ་ནང་གི་ལས་ཀ་བྱེད་མཁན་རེད་མ་གཏོགས་ཕྱི་ལོགས་འདྲ་ཇུས་གཏོགས་ཡོད་མ་རེད་བ། ཕྱི་ལ་ག་ཅི་འབྲེལ་བ་བྱུང་ནང་པའི་རྒྱལ་ཁབ་དེ་ག་ལ་ཨེ་ཤ་ཡ་རྒྱལ་ཁབ་དེ་ག་ཚང་མ་བྱེད་བྱེད་ག་རེ་བྱེད་དགོས་རེད། ཡང་སྲིད་དང་འབྲེལ་བའི་ཐོག་ད་ལྟ་རང་བཤད་ག་འགྲོ་དགོས་རེད། ང་ཚོ་བོད་ཀྱི་ཡིན། ཁྱེད་རང་ཚོ་ནང་པའི་རྒྱལ་ཁབ་རེད། ང་ཚོ་བར་དུ་འབྲེལ་བ་བཞག་དགོས་འདུག་དེ་ཁོ་ཚོ་མི་བཏང་ཡ་འགོ་བཙུགས་ཚར་རེད། ད་འདི་འདྲས་འདི་ནས་ཁོ་རང་ཚོ་གི་ད་2007གི་ཡིག་ཆ་ལྔ་པ་ཟེར་མཁན་ཅིག་ཁྲིམས་ཅིག་ཡོད་རེད། འདི་གཞིར་བཟུང་ཡང་སྲིད་སྤྲུལ་པའི་སྐུ་ཚང་མ་འདི་ནས་བདམས་དགོས་རེད་ད། རྒྱ་ནག་གཞུང་གིས་ཐིག་ཚད་རྒྱག་གི་རེད་མ་གཏོགས་འདི་མེད་ན་བྱེད་ཆོག་གི་མེད་ཟེར་མཁན་ད་ཁོ་རང་ཁྲིམས་ཐོག་ནས་ཆབ་སྲིད་ཐོག་ནས་འགྲེམས་སྟོན་ཁང་ཐོག་ནས་རྦད་ཁོ་རང་ཧམ་བཤད་རྫུན་གཏམ་གྲ་སྒྲིག་ཨང་སང་བྱས་བྱས་སླེབས་ཡོང་གི་རེད་ད། ད་དེ་ནས་ཉེན་ཁ་ཆེ་ཤོས་ག་རེ་འདུག་ཟེར་ན། རྣམ་པ་ཚོ་མཁྱེན་གྱི་ཡོད་ད་འཛམ་གླིང་འདི་ལ་རྒྱལ་ཁབ་200ཙམ་ཡོད་ཟེར་གྱི་ཡོད་རེད་བ། 200ནང་ལ་རེད་ད། རྒྱལ་ཁབ་གཅིག་ནང་གཅིག་ཡང་མ་ལྷག་པ་ལ་ཡོད་མེད་ན་རྒྱ་ནག་གཞུང་གི་ཊེ་ལི་བི་ཞན་རེད་བ་ད། ཡོད་མེད་ན་རེ་ཌི་ཡོ་ཡོད་མེད་ན་ཚགས་པར་མ་སླེབས་ས་ཅིག་མེད་ཟེར་གྱི་ཡོད་རེད་ད། རྒྱལ་ཁབ་200ཚང་མ་ལ་སླེབས་ཀྱི་ཡོད་ཟེར་གྱི་ཡོད་རེད་ད་ཁོ་རང་ཚོ་གི་དེ། ད་ང་ཚོ་བོད་པའི་གི་ག་ཚོད་སླེབས་ཐུབ་ཀྱི་ཡོད་རེད། རྒྱལ་ཁབ་ག་ཚོད་ལ་སྙོབ་ཐུབ་ཀྱི་ཡོད་རེད། བོད་པའི་གསར་འགྱུར། རྒྱ་ནག་གསར་འགྱུར་རྒྱལ་ཁབ་200ཚང་མ་སྙོབ་ཐུབ་ཀྱི་ཡོད་ཟེར། ད་འདི་ནང་ཁོ་རང་ཚོ་ཧམ་བཤད་འདི་གའི་ཚང་མ་བྱེད་ཀྱི་རེད་བ། གློག་བརྙན་བཟོ་ཡ་རེད་ཤག་འགོ་བཙུགས་ཚར་ཤག Global Times ནང་རྩོམ་དྲུག་ཐོན་ཤག་ད་ལྟ་ངའི་གྲོགས་པོ་ཅིག་ངོ་ཤེས་རྒྱུ་ཅིག་ཡོད། Alan Carlson ཁོ་རང་གི་ལབ་ཀྱི་འདུག་རྒྱ་ཡིག་ནང་ལ་རེད་ད་ཡང་སྲིད་དང་འབྲེལ་བའི་ཐོག་རྩོམ་100དང་200ལོ་རེ་ལ་བྲིས་འདུག་ཟེར། Global Times རྩོམ་དྲུག་ཐོན་ཚར་ཨིན་ཇི་ནང་རེད་ད་དེ། དེ་འདྲའི་གྲ་སྒྲིག་བྱེད་སླེབས་ཡོང་གི་རེད་ད། ད་དེ་འགྲིག་གི་མི་འདུག་བསམ་བྱས་ནི་ཁ་སང་ངས་ Foreign Affairs རྩོམ་བྲིས་པའི་རྒྱ་ནག་གི་དེ་ད་འདི་མཇུག་མ་ཁྱེད་རང་ཚོ་ཀློག་གནང་དང་བོད་ཡིག་ནང་ལ་བསྒྱུར་བྱས་དེ་ཡོད་རེད་བ། 1793ཆིང་གི་སྐབས་ལ་གསེར་གྱི་བུམ་པ་དཀྲུག་ཡས་ཀྱི་ ཁྲིམས་ཀྱི་ཡིག་ཆ་ཡོད་ཟེར་ཡ་དེ་རྒྱ་ཡིག་ཧོང་ཀོང་ནས་པྲོ་ཕེ་སར་ལའོ་ཟེར་མཁན་ཅིག་ཁོ་ཁྲིམས་ཡིག་ཆ་དེ་མི་འདུག་ཟེར་གོ། དོན་ཚན་29ཡོད་ཁོ་ར་མི་འདུག་རྒྱ་ཡིག་ནང་ལ་མི་འདུག་ཨོ་རི་ཇི་ནལ་དེ་མི་འདུག་ཌུབ་ལི་ཀེཊ་དེ་མི་འདུག་ཟེར་གོ། ཁོ་ཚོས་ཡོད་གསེར་གྱི་བུམ་པ་རེད་དཀྲུག་ཡིན་ལ་འགྲོ་གོ་བ་རེད་ད། རྒྱ་ཡིག་ཞིབ་འཇུག་བྱེད་མཁན་གྱི་མི་འདུག་ཟེར་གོ་བ་རེད་ད། ད་འདི་གས་མེད་པ་དེ་ཤེས་དགོས་རེད་མ་གཏོགས་ཤེས་ཉེ་ཆར་ཡང་ཚགས་པར་ཁག་ནས་བྲིས་ཡོང་དུས་ཁ་ལ་གསེར་གྱི་བུམ་པ་དཀྲུག་རེད་འདུག་བསྡམས་རེད་ཟེར་རྒྱ་ནག་བཤད་རྒྱུ་དེ་ཚུར་སླེབས་ཡོང་གི་འདུག་འདི་སོང་ཙང་ཁ་སང་ང་ཁ་སང་ཝ་ཤིང་ཊོན་ཌི་སི་ལ་Council on Foreign Relations ཕ་གི་ལ་སྐད་ཆ་བཤད་ག་ཕྱིན། ང་ཚོ་ནང་ཁུལ་དེ་འདི་ནང་ལ་ད་ཨ་རི་ཕྱི་སྲིད་ལས་ཁུངས་རེད། Department of Defense རེད། Think Tank ཡོད་རེད་བ། གནད་ཡོད་མི་སྣ་ཁོ་རང་ཚོ་མང་པོ་ཞིག་ཕེབས་ཤག་ཁོ་རང་ཚོ་ནང་དོན་ཐོག་ནས་བསླབ་བྱས། ང་རང་ཚོ་ཕྱོགས་ནས་བཤད་ཡོད་རྒྱུ་དེ་བཤད་མ་ཐུབ་པ་ཡིན་ན་རྒྱ་ནག་གི་ཧམ་བཤད་དེ་ནུས་པ་འགྲོ་ས་རེད། དེ་ནི་སྟབས་ཡག་ག་ཅིག་ལ། བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་འདི་སྒང་ལ་དེབ་ཡང་སེ་དེབ་ཐོག་དེབ་ཅིག་བཏོན་སོང་བསམ་གྱི་འདུག་དེ་ནས་ཨ་རི་གཞུང་ཐོག་ནས་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཐོག་ན་ནིང་ལོ་རེད་འདི་སྔོན་ལ་ཅིག་ཁོ་རང་ཚོ་ཚོགས་འདུ་ཅིག་བསྐོང་བྱས། ག་ཟེར་ན་ཨ་རི་གཞུང་གི་ཁྲིམས་འཆར་ནང་ལ་Tibetan Policy Support Act 2020 ནང་རེད་ད། དོན་ཚན་གཅིག་ཡང་སྲིད་དེ་གསལ་པོ་ཞེ་པོ་བཀོད། ག་རེ་བཀོད་ཟེར་ན། དེ་གོང་ས་མཆོག་ནས་ཐུགས་ཐག་གཅོད་ཀྱི་རེད། ད་འདི་ལ་ཨ་རི་གཞུང་གི་རྒྱབ་སྐྱོར་ཡོད། གཞུང་གཞན་དག་ཐེ་བྱུས་བྱེད་ཆོག་གི་མེད། རྒྱ་ནག་གི་ལས་བྱེད་སུས་ཐེ་བྱུས་བྱས་པ་ཡིན་ནའི་ཉེས་པ་བཏང་གི་ཡིན་ཟེར་ལབ་ཡོད་རེད་ད། ཕྱོགས་གཅིག་ནས་2011གི་སྤྱི་ཟླ་དགུ་པའི་ནང་ལ་གོང་ས་མཆོག་ནས་འདི་སྒང་ལ་གསལ་བསྒྲགས་གནང་ཚར་རེད། དགའ་ལྡན་ཕོ་བྲང་ཡིག་ཆ་ཡོད་རེད་ད། ད་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད་བ། གོང་ས་མཆོག་འདི་གསུངས་ཡོད་རེད་ཟེར་ནས་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད་བ་ད། ཕྱོགས་གཉིས་ལ་འདི་ལ་རྒྱབ་སྐྱོར་བྱས་བྱས་ཨ་རི་གཞུང་ཐོག་ནས་2020གི་ཁྲིམས་འཆར་ནང་གསལ་པོ་བཀོད་ཡོད། ད་ཁྲིམས་འཆར་ནང་ལ་ཡོད་རེད་དེ་ལག་བསྟར་བྱེད་ཡ་ལ་ཡང་འགྲོ་དགོས་གོ། ཁ་སང་ང་རྒྱ་གར་ལ་འགྲོ་བའི་སྐབས་ལ་ཡིན་ནའི་ཡང་ANI གི་པོཌ་ཀ་སི་རྣམ་པ་ཚོ་གཟིགས་མཁན་བྱུང་སོང་ཡ། ཨིན་ཊར་བིའུ་འདི་ནང་ལ་ད་འདི་ད་ཕལ་ཆེར་འབུམ་གཅིག་དང་ཁྲི་བརྒྱད་ཕྱིན་ཤག་འདི་ཡུ་ཊུབ་ནང་ལ་བོད་དོན་དང་འབྲེལ་བའི་ཆབ་སྲིད་ཐོག་འདི་འདྲའི་མང་པོ་བཏང་མཁན་དཀོན་པོ་བཟོ་འདྲ་རེད། མཆན་གྱིས་སྟོང་ཕྲག་གཅིག་ལྷག་ཙམ་འདུག་བསམ་འདུག་དེ་མང་པོ་ཞེ་པོ་ཅིག་རྒྱ་གར་རེད་འདུག་བ། ང་མི་ཆེད་དུ་མངགས་ནས་རྒྱ་གར་ནང་ལ་གོ་རྟོགས་སྤེལ་འགྲོ་ཡིན། འདི་སྒང་ལ་ཁོ་རང་དྲི་བ་བཀོད་སོང་། འདི་སྒང་ལ་ངས་ལན་བརྒྱབ་ཡིན། ད་ག་རང་ཞུ་ཡིན། མཐའ་མ་དེར་ག་རེ་ཡོད་ཟེར། ཨ་ནི་གོང་ས་མཆོག་གསུངས་ཚར་བ་རེད། འདི་ཐོག་ཨ་རི་གཞུང་གི་རྒྱབ་སྐྱོར་ཡོད་ཚད་ཁྲིམས་བཟོས་ཚར་བ་རེད། རྒྱ་གར་གཞུང་གིས་ད་ག་རང་གོང་ས་མཆོག་གིས་ག་རེ་ཐུགས་ཐག་ཆོད་པ་ཡིན་ན་ཡང་དགོངས་པ་ད་ག་རང་ང་ཚོ་རྒྱབ་སྐྱོར་ཡོད་ལབ་བྱས་རྒྱ་གར་གཞུང་གིས་ཡིན་པ་ཡིན་ན་གསལ་པོ་བཟོ་དགོས་འདུག་ཟེར་བྱས་ངས་འབོད་སྐུལ་ཞུ་ཡ་འདི་རེད། ཡུ་རོབ་དང་ག་བ་ཡིན་པ་ཡིན་ནའི་2011ལོར་གོང་ས་མཆོག་གསུངས་ཚར་བ་རེད། འདི་ག་ལ་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་ཚར་བ་རེད། བླ་ཆེན་ཁག་ཚོགས་འདུ་ཚོགས་ཚར་བ་རེད། ད་ང་སྲིད་སྐྱོང་ཡིན་པའི་འགན་ཅིག་འཁྱེར་བྱས་རེད་བ། ང་ཚོ་བཀའ་ཤག་ཐོག་ནས་འགན་ཆོས་རིག་ལས་ཁུངས་ཐོག་ནས་གོ་སྒྲིག་བྱས་བྱས་དེ་ག་གྲོས་ཆོད་བཞག་ཚར་རེད། གོང་ས་མཆོག་ཐུགས་ཐག་གཅོད་ཀྱི་རེད། ད་ག་རང་རེད། འདི་ལ་ང་ཚོ་ཚང་མས་རྒྱབ་སྐྱོར་ཡོད། འཛམ་གླིང་ཚང་མས་རྒྱབ་སྐྱོར་བྱེད་རོགས་གྱིས། རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་འགྲིག་གི་མ་རེད་ཟེར། གྲོས་ཆོད་དམིགས་བསལ་ཚོགས་ཆེན་གྲོས་ཆོད་དེ་རེད། བླ་ཆེན་ཁག་གྲོས་ཆོད་ད་ག་རང་རེད། ཨ་ནི་ཨ་རི་གཞུང་གིས་2020ལོ་ལ་ཁྲིམས་ལ་ད་ག་རང་ཁྲིམས་འཆར་བཞག་ཡོད་རེད། རྒྱ་གར་གཞུང་གིས་ད་ག་རང་བྱེད་དགོས་ཀྱི་འདུག་ད་ག་སངས་རྒྱས་ཀྱིས་བཤད་ཡ་ད་ག་རང་རེད། དེ་ནས་ད་དགའ་ལྡན་ཕོ་བྲང་ནས་ཨ་ནི་དྲུང་ཆེ་ནས་གློག་བརྙན་བཟོ་ཡ་ལ་རྒྱབ་གཉེར་ཅིག་གནང་ཤག་ཨ་ནི་བཀའ་བློན་ཁྲི་པ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ནས་འདི་སྒང་ལ་ཁ་སོ་རེད། ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ཨིན་ཊར་བིའུ་གནང་ཤག་གོང་ས་མཆོག་ལ་བཅར་འདྲི་ཞུས་ཤག་གློག་བརྙན་བཟོ་མཁན་དེ་གིས། དེ་དུས་སྒང་ལ་ནི་དགའ་ལྡན་ཕོ་བྲང་ནས་མཐུན་འགྱུར་སྦྱར་ཞིག་གནང་ཤག་དེ་དུས་སྒང་ལ་ད་བོད་མི་སྒྲིག་འཛུགས་ཐོག་ནས་རེད། དགའ་ལྡན་ཕོ་བྲང་ནས་རེད། ཨ་རི་གཞུང་ཐོག་ནས་གནང་གི་འདུག་ད་ག་ནང་བཞིན་ད་རྒྱ་གར་གཞུང་ཐོག་ནས། ཡུ་རོབ་ཐོག་ནས་ཡོད་རེད་བ། འདི་ཇ་པན་ཐོག་ནས་ནང་པའི་རྒྱལ་ཁབ་ཐོག་ནས་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་ད་གནང་ཡ་དེ་འདི་རེད་ད། རྒྱ་ནག་གཞུང་གིས་ཧམ་བཤད་བྱེད་ཀྱི་འདུག་རྫུན་གཏམ་བྱེད་ཀྱི་འདུག་བདེན་པ་མ་རེད། ང་ཚོས་བཤད་པ་དེ་བདེན་པ་རེད་ཟེར་ཡ་དེ་རེད། ད་འདི་ལ་ཨ་ནི་ང་ཚོ་ཚང་མས་ཀྱི་བོད་པ་ཚང་མས་ཀྱི་རེད་ད། གཙོ་ཤོས་ཤོས་ད་ཡང་སྲིད་རེད། གཙོ་ཤོས་ཤོས་གོང་ས་མཆོག་གི་མཛད་པ་འཕྲིན་ལས་དེ། ག་འདྲས་སྐུ་ལས་བསྐྱོན་ཡོད་རེད་མི་ཚེ་དེ་ན། འཛམ་གླིང་ལ་ཕན་ཐོགས་པ་ག་འདྲས་བྱུང་ཡོད་རེད། འདི་མུ་མཐུད་ནས་མཁྱེན་དགོས་གལ་ཆེན་པོ་རེད། མཁྱེན་དགོས་ག་ཚོད་འཛམ་གླིང་ལ་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། ནང་མི་ལ་ཕན་གི་རེད། སྒེར་ལ་ཕན་གི་རེད། གོང་ས་མཆོག་གི་མཛད་པ་འཕྲིན་ལས་མཁྱེན་པ་ཡིན་ན། ཡང་སྲིད་དེ་རེད་པའི་ཐོག་ནས་གོང་ས་མཆོག་འདི་གསུངས་ཚར་བ་རེད། འདི་ལ་རྒྱབ་སྐྱོར་བྱེད་དགོས་འདུག་བྱས་བྱས་ད་ང་ཚོ་ཚང་མས་ཀྱི་འགན་འཁྱེར་ནས་འགྲོ་ཡ་དེ་རེད་ཤག་འདི་མ་བྱས་པ་ཡིན་ན། ཨ་ནི་ང་ཚོ་ད་ནི་ངས་ཞུས་པ་ནང་བཞིན་ཨ་རི་ཕྱི་སྲིད་བློན་ཆེན་རང་ནས་ད་ཐེ་ཝན། ཧོང་ཀོང་། ཝི་གུར་སྐོར་ནས་གསུང་གི་ཡོད་རེད། བོད་གསུང་གི་མི་འདུག་ཨ། ད་ལྟ་འཛམ་གླིང་ནང་ལ་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་རེད། གཞུང་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་ཤོས་ཡུཀ་རེན་རེད། འདི་ཡིན་དུས་ཁག་ལ་ནི་ང་ཚོ་ཚང་མས་ཀྱི་ད་དངོས་གནས་རང་རེད་ད། རྩོམ་འབྲི་མཁན་ཡིན་པ་ཡིན་ནའི་ཡང་རེད། བཤད་མཁན་ཡིན་ནའི་རེད། ལས་འགུལ་སྤེལ་མཁན་ཡིན་ནའི་རེད། མང་ཙམ། འདི་སོང་ཙང་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ག་རེ་བྱས་ཡོད་རེད་ཟེར་ན། ང་སྐད་ཆ་གསར་པ་གང་ཡང་བཤད་ཡོད་མ་རེད། ད་རྙིང་པ་རང་རེད། ད་དྲན་གསོ་བསླང་ཡ་རང་རེད། འདི་ནི་ཚང་མས་འགན་འཁྱེར་རོགས་གནང་ཞུ་ཡ་གཙོ་བོ་འདི་ཡིན། ཨ་ནི་ད་ང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་ཡང་ད་ག་བ་ཡིན་ནའི་ད་རིང་དངོས་གནས་བཤད་ན་གཟའ་མིག་དམར་རེད། རེད་བ། དགོང་དག་རེད། རྣམ་པ་ཚོ་ད་རིང་གི་ཕྱག་ལས་ཡོད་འགྲོ། སང་ཉིན་ཞོགས་ཀའི་ཕྱག་ལས་ཡོད་འགྲོ། ཡིན་ནའི་ཡང་ཤི་ཀ་གོ་ལ་ད་རིང་གཟའ་མིག་དམར་ལ་དངོས་གནས་རང་དེ་ལ་ནི་མི་འབོར་ཐོ་རང་རྒྱག་བྱས་པ་200་ཙམ་ཡོད་ཟེར་བ་ལ། ཨ་ནི་ཡང་འགའ་ཤས་ཀྱིས་300 350 400་ཡོད་ཟེར་གྱི་འདུག་དེ་ལ་མང་ཐག་ཆོད་དཔེ་བཞག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། མི་མང་ནང་ལ་སེམས་ཤུགས་ཡོད་པ། ལྷག་བསམ་ཡོད་པ། འགན་འཁུར་མཁན་ཡོད་པ་དེ་གསལ་པོ་ཞེ་དྲག་རེད། མཐུན་སྒྲིལ་ཡོད་པ་དེ་གསལ་པོ་ཞེ་དྲག་རེད། གཞན་མ་གཏོགས་ང་དང་ཚོ་ལས་འགན་གང་ཡོད་མ་རེད། རེད་བ། རྣམ་པ་ཚོ་ཐུག་པ་ཡོད་ན་ཡོང་གི་ཡིན་ཟེར་ལ་ཆ་རྐྱེན་གྱི་འདི་ལས་མེད། རེད་བ། ཡིན་ན་ཡང་རྣམ་པ་ཚོ་དེ་ཕེབས་ཡ་དེ་ཡང་ཡང་ང་རང་གཅིག་བཤད་ཡ་མེད་འགྲོ་བསམ། ཨ་ནི་ཡང་ང་ཡར་མར་ཕྱིན་བྱས་ང་ད་ལྟ་ཡིན་ན་བོད་པ་སྦྱིན་པའི་ཆ་ནས་འགན་འཁྱེར་འགྲོ་གི་ཡོད་ཙང་། ཨ་ནི་ཡང་ཁོ་རང་ལ་ཅིག་དགོང་དག་མགྲོན་ཁང་ཉལ་སྡོད་ཁང་ལ་ཡང་ཉོབ་ཀྱི་ཡོད་འགྲོ། གནམ་གྲུ་ཐང་ལ་ཉོབ་ཀྱི་ཡོད་འགྲོ། དེ་ཡིན་ན་ཡང་ང་ཚོས་གདོང་སྟོན་བྱས་པ་ཡིན་ན་ཅིག་བྱས་ན་ཡང་ཁོ་རང་ལ་བསམ་བློ་བཏང་ཡ་ལ་ཕན་ཡོང་བསམ་བྱས་ཕེབས་མཁན་དེ་འདྲའི་དངོས་གནས་རང་མང་པོ་ཡོད་རེད་བསམ་གྱི་འདུག་མི་མང་། འདི་སོང་ཙང་ཨ་ནི་ང་ཡིན་པ་ཡིན་ན་ཡང་ངས་ག་ཚོད་ནས་ཞུ་ཞུ་ཞུ་བསྡད་ཀྱི་ཡོད། མི་མང་ལ་ངས་དེ་དངོས་གནས་རང་ཡོད་རེད་དང་བསམ་བྱས་ཡོད་རེད་བ། འགྲོ་བཞག་བཞག་པ་ཡིན་པ་ཡིན་ན་སོ་སོ་ལ་ཡི་ཅིག་སེམས་ཤུགས་སྐྱེ་ཡ་ལ་ཕན་གྱི་འདུག་ཅི་དང་། ཁ་སང་ང་ཕྱི་རྒྱལ་མི་ག་བ་སང་ཉིན་ངས་ད་ཡིན་ང་ཡུ་ནི་ཝར་སི་ཊི་ཤི་ཀ་གོ་ཟེར་གྱི་འདུག་ཨེ་ཁྱེད་རང་གནམ་གྲུ་ཐང་ལེན་ག་ཡོང་དགོས་ཟེར་ཡོད་རེད་བ། ད་རིང་དགོང་དག་ག་རེ་བྱེད་ག་ཟེར། ང་དེ་ཡུ་ནི་ཝར་སི་ཊི་ཤི་ཀ་གོ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་འགན་འཁྱེར་གྱི་རེད་ད་ལབ་རེད་བ། ཁོས་ཨོ་ཡེ་ཟེར་གྱི་འདུག་ཡ་ཆུ་ཚོད་5་པ་ལ་ཕ་གིར་ཅིག་ཡོང་རེད། ང་དེ་དུས་ཚོད་ཡོད་མ་རེད། དེ་ང་དེ་ཐུག་པ་བཏུང་ག་འགྲོ་དགོས་རེད་ལབ་ཡིན་པ། འོ་དེ་འདྲ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ཨོ་བོད་པ་ཉུང་ཉུང་ཡིན་པ་ཡིན་ནའི་ཡང་ཡག་པོ་ཡོད་ཟེར་ཡ་ཡོད་རེད་བ། ཁོ་རང་ཚོ་ཧ་གོ་བསྡད་ཡོད་རེད། ཨ་ནི་ང་ཕ་གིར་ཁོ་རང་ཚོ་མཉམ་དུ་བསྡད་པ་དང་སང་ཉིན་ང་ཕ་གིར་སྐད་ཆ་བཤད་ཕ་གིར་འགྲོ་གི་རེད་ད། ད་རིང་ཁོ་ཚོ་བསྡད་བདམས་ལབ་པ་ཡིན་ན་ང་འདི་བདམས་ས་རེད་བ་ལ། མོག་མོག་ཐུག་པ་རང་ཞིམ་གྱི་རེད་བ་ད་མ་རེད་པས་ལ། ཅེས་ང་ཚོ་ཤི་ཀ་གོ་པི་ཙ་ལས་ད་ཙི་ཀ་གོ་པི་ཙ་སྐད་གྲགས་ཆེན་པོ་ཞེ་པོ་ཞིག་དང་མཐུག་པོ་ཞེ་པོ་ཅིག་ཡོད་རེད་ས། ང་ཚོ་དེ་ཊོ་མེ་ཊོ་སོ་སི་དང་རེད་པས། ཅིས་བླུག་རྒྱུ་ཞིག་རེད་བ། ཅིས་དེ་ཤི་ཀ་གོ་ཡིན་མ་རེད། ཝིས་ཀོན་སིན་གྱི་ཡིན་གྱི་རེད་རེད་བ། ཡང་མིང་དེ་ཤི་ཀ་གོ་པི་ཙ་ཁྱི་ཅེས་རེད་བ། གཅིག་བྱས་སང་ཉིན་ཉིན་གུང་འདྲ་བོ་རག་ན་ཟ་ཡ་ཡིན་ད་ལགས། ཤི་ཀ་གོ་ཕྱིན་པི་ཙ་ཟ་ཡིན་ཟེར་ཡ་ཡོད་རེད་བ། དེ་ནས་ཨ་ནི་ང་གང་ཟ་གཙོ་ཆེ་ཤོས་ངས་འདི་གིས་ཅིག་བཤད་རེད་བ་ལ། ཨ་ནི།